བཀྲ་ཤིས་བདེ་ལེགས། སྤྱི་ལོ་1975ལོའི་ཟླ་5པའི་ཚེས་26ཉིན་རྡོར་གླིང་བོད་རིགས་སློབ་གྲྭར་ཆིབས་བསྒྱུར་སྐབས་སྩལ་པའི་བཀའ་སློབ། འགྲོ་བ་མིའི་ཁྱད་ཆོས་སུ་གྱུར་པའི་རྣམ་དཔྱོད་ཡར་རྒྱས་གཏོང་དགོས། དེ་རིང་ང་རང་ཚོ་ཕྲུ་གུའི་དཀྱིལ་ལ་འབྱོར་ནས་དགའ་པོ་བྱུང་། ཁྱེད་རང་ཚོ་ཚང་མར་ངས་སྙིང་ཁོང་རུས་པའི་གཏིང་ནས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཡོད། སྤྱིར་བཏང་ང་རང་ཚོ་བོད་པ་ཚང་མ་དངོས་གནས་གཅིག་གིས་གཅིག་ལ་དགའ་པོ་ཡོད་པ་ལྟར། ཁྱེད་རང་ཚོས་ང་ལ་སེམས་ཀྱི་གཏིང་ནས་དགའ་པོ་བྱེད་པ་དང་། ངས་ཀྱང་ཚང་མར་བློ་ཐག་ཉེ་བོ་ཡོད་པའི་རྐྱེན་གྱིས་ང་རང་ཚོའི་འབྲེལ་བ་དེ་སྤྱིར་བཏང་གཞན་དག་གི་འབྲེལ་བ་དང་མི་འདྲ་བར། དངོས་གནས་སེམས་ཀྱི་གཏིང་ནས་ངོ་ལྐོག་མེད་པའི་དགའ་བརྩེའི་འབྲེལ་བ་ཡོད་པ་འདིའི་ཐོག་ནས་དེ་རིང་ང་འབྱོར་བའི་སྐབས་ལ་ཁྱེད་རང་ཚོས་འདྲ་ཆགས་ཆགས་ལྟ་བུ་མིན་པར། དངོས་གནས་དྲང་གནས་གཏིང་དམ་པའི་དགའ་ཞེན་གྱི་རྣམ་འགྱུར་བསྟན་ནས་དགའ་བསུ་བྱས་པ་ལ་ཧ་ཅང་དགའ་པོ་བྱུང་། ཁྱེད་རང་ཚོ་ཚང་མར་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་ཡིན། ཁྱེད་རང་ཚོ་རྒན་གཞོན་ཚང་མ་ཁ་ཤས་ནི་ཤེས་ཡོན་སློབ་སྦྱོང་བྱེད་མཁན་དང་། ཁ་ཤས་ནི་སློབ་སྦྱོང་སྤྲོད་མཁན། ཁ་ཤས་ནི་སློབ་སྦྱོང་གི་བསྟི་གནས་འདིར་ཞབས་ཕྱི་ཞུ་མཁན་སོགས། གང་ལྟར་ཡང་སྙིང་དངོས་དང་བརྒྱུད་པའི་ཐོག་ནས་མིའི་བློ་གྲོས་རྣམ་དཔྱོད་ཡར་རྒྱས་གཏོང་རྒྱུའི་དོན་ལ་ལས་ཀ་བྱེད་མཁན་ཤ་སྟག་རེད། ང་ཚོ་འགྲོ་བ་མིའི་རིགས་ཀྱི་ཁྱད་ཆོས་བླ་ན་མེད་པ་དེ་ག་རེ་རེད་ཟེར་ན། ཀླད་པ་བེད་སྤྱོད་གཏོང་རྒྱུའམ་བློ་གྲོས་ཀྱི་རྣམ་དཔྱོད་བེད་སྤྱོད་གཏོང་རྒྱུ་དེ་རེད། ཁྱེད་རང་ཚོ་སྤྱིར་བཏང་ཕྱི་རོལ་སྟོད་གྱོན་གྱི་དོན་དག་ལྟ་བུ་མ་ཡིན་པར། མིའི་བློ་གྲོས་རྣམ་དཔྱོད་ཡར་རྒྱས་གཏོང་རྒྱུའི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་དངོས་གནས་དགའ་པོ་བྱུང་། ད་ལྟ་སློབ་སྤྱིའི་ཐོག་ནས་གནས་ལུགས་བཤད་པ་ལྟར། དེ་རིང་ང་འདིར་དངོས་སུ་སླེབས་པ་དང་པོ་ཡིན་ཀྱང་སློབ་གྲྭའི་གནས་ཚུལ་རྒྱུན་དུ་ཤེས་རྟོགས་ཡོང་མུས་ཡིན། ཚང་མས་ད་བར་དུ་ཧུར་ཐག་བྱས་པའི་ཉེར་ལེན་གྱི་གྲུབ་འབྲས་དེ་འདྲ་ཞིག་ཐོན་པ་རེད། ཧུར་ཐག་མ་བྱས་ན་གྲུབ་འབྲས་དེ་འདྲ་ཞིག་ཐོན་ཐུབ་ཀྱི་མ་རེད། མི་ཡི་དབང་ཡོད་ཤེས་ནས་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད། རང་རང་སོ་སོའི་སེམས་ཀྱི་གཏིང་ནས་ཁུར་ཞིག་བླངས་ཏེ་ཤ་ཚ་རྣམ་དག་གིས་འབད་རྩོལ་བྱས་པའི་ཉེར་ལེན་གྱི་ཡར་རྒྱས་དང་གྲུབ་འབྲས་ཐོན་པ་ཡིན་ཙང་། ངས་འདིར་སློབ་གྲྭའི་འཛིན་སྐྱོང་ལས་ཀ་བྱེད་མཁན་དང་། དེ་ག་ནང་བཞིན་ཁྱེད་རང་སློབ་ཕྲུག་ཚོ། མདོར་ན་མ་བྱན་ལྷན་རྒྱས་ཚང་མར་དེ་རིང་གི་གོ་སྐབས་འདི་བཟུང་ནས་ཐུགས་རྗེ་ཆེ་ཟེར་རྒྱུ་ཡིན། དེ་ག་ནང་བཞིན་ང་རང་ཚོ་ཁག་པོ་ཡོད་པའི་སྐབས་ལ་རྒྱ་གར་གཞུང་གིས་ང་རང་ཚོའི་རྩ་བའི་སྦྱིན་བདག་ཨ་མ་འདྲ་པོ་བྱས་ཏེ་རོགས་རམ་གནང་བ་ཡིན་ཙང་། རྒྱ་གར་གཞུང་ལ་ཡང་ངས་ཐུགས་རྗེ་ཆེ་ཞེས་ངེས་པར་དུ་ཞུ་རྒྱུ་ཡིན། ད་དུང་ཡིན་ན་ཡར་རྒྱས་གཏོང་རྒྱུའི་དོན་ལ་ཁྱེད་རང་ཚོ་ཚང་མས་སེམས་ཤུགས་ཀྱིས་ཁུར་བླངས་ཏེ་གཟབ་གཟབ་ཡག་པོ་བྱེད་དགོས། ཐུགས་རྗེ་གནང་། གཞིས་ཆགས་དང་ཤེས་རིག་གི་ལས་དོན་གྲུབ་འབྲས་ཆེ་ཤོས་སུ་གྱུར་ཡོད། ང་རང་ཚོ་ཚང་མས་ཤེས་གསལ་ལྟར། 59ལོ་ལ་བོད་ལུང་པ་ཟེར་བ་དེ་མགོ་རྟིང་སློག་པའི་དུས་ཚོད་ཅིག་འགོ་བཙུགས་པ་རེད། དུས་དེ་ནས་ད་ལྟ་ཕན་ལ་ལོ་16ཙམ་སོང་བའི་འདིའི་རིང་ལ་ང་རང་ཚོ་ལས་ཀ་མང་པོ་ཞིག་བྱས་ཡོད་པའི་ནང་ཚན་ནས། བཙན་བྱོལ་བའི་གནས་སྐབས་གཞིས་ཆགས་ཀྱི་ལས་ཀ་དང་། ལྷག་པར་ཤེས་རིག་གི་ལས་ཀའི་ཐོག་ལ་གྲུབ་འབྲས་ཡག་པོ་ཐོན་ཡོད་བསམ་པ་དྲན་གྱི་འདུག་ང་ཚོ་མིའི་ལུང་པ་ཡུལ་གྱར་གྱི་མི་ཆགས། དཔལ་འབྱོར་གྱི་ནུས་པ་ནི་མེད། སོ་སོའི་ས་ཆ་ནི་མེད། ཆ་རྒྱུས་མེད་པའི་ལུང་པའི་ནང་སླེབས་ན་ཡང་། རྒྱ་གར་གཞུང་གཙོས་གྱུར་བའི་སྦྱིན་བདག་འདྲ་དང་ཤ་ཚ་བྱེད་མཁན་གྱི་མི་ཚོས་རོགས་རམ་བྱས། གཙོ་བོ་ང་རང་ཚོ་མིའི་འབད་རྩོལ་དང་ཐབས་ཤེས་བྱས་ཏེ་ལས་ཀ་གྲུབ་འབྲས་འདི་ལྟར་ཐོན་པ་རེད། དེ་སྔ་ང་རང་ཚོ་ལུང་པའི་ནང་སྡོད་པའི་སྐབས་སུ། དེ་རིང་ཁ་སང་གི་སློབ་གྲྭའི་འགྲོ་སྟངས་འདི་འདྲ་ཞིག་ཡོད་མེད་མི་རྒན་པ་ཚོ་ཤེས་གསལ་རེད། སློབ་ཚན་རྣམ་པ་སྣ་ཚོགས་ཡོད་པའི་སློབ་སྦྱོང་བྱེད་སའི་ལམ་སྲོལ་འདི་འདྲ་ང་ཚོ་བོད་ནང་ཡོད་པ་མ་རེད། སྤྱི་བཏང་སློབ་སྦྱོང་གི་གནས་སྟངས་ནི་ཤིན་ཏུ་སྐྱོ་བོ་རེད། ཆོས་སོགས་རིགས་གཅིག་རྐང་འཛིན་གྱི་སློབ་གཉེར་བྱེད་སྟངས་ནི་དངོས་གནས་དྲང་གནས་ཧ་ལས་དགོས་པའི་ཡག་པོ་ཡོད། དེང་སང་རྒྱ་གར་ལུང་པའི་ས་གནས་གང་འདྲ་ཞིག་ཏུ་ཕྱིན་ཀྱང་། དེ་སྔ་བོད་ནང་ཆོས་ཀྱི་སློབ་སྦྱོང་བྱེད་པ་ལྟ་བུ་ཞིག་ཡོང་ཐབས་མེད་པ་དངོས་འབྲེལ་ཡོད་པ་མ་གཏོགས། གཞན་སྤྱི་བྱིངས་ཀྱི་རྒྱ་ཆེའི་མི་མང་མང་ཚོགས་ཀྱི་ཉིན་རེ་ཉིན་རེའི་འཚོ་བའི་དགོས་མཁོའི་ནང་གི་སློབ་སྦྱོང་འཛོམས་པོ་འདི་འདྲ་ང་ཚོ་མིའི་ལུང་པར་སླེབས་ནས་བོད་པའི་སློབ་གྲྭ་བཙུགས་ཡོད་པའི་མཚམས་ལ་སླེབས་ཡོང་དུས། བོད་ཡིག་ཀློག་དེབ་ཀྱིས་མཚོན་པའི་གང་ཅིའི་གོ་སྒྲིག་གཞི་ནས་གསར་དུ་བྱེད་དགོས་བྱུང་བ་རེད། ཁང་པ་ལྟ་བུར་མཚོན་ན་ས་ཆ་སྟོང་པ་ཞིག་གི་སྒང་ལ་གཞི་ནས་རྩིག་རྨང་བྲུས། འཆར་གཞི་བཀོད་དེ་ཨར་ལས་ཚང་མ་གཞི་ནས་གསར་དུ་བྱེད་དགོས་པ་ལྟ་བུ་བྱུང་བ་རེད། ཐོག་མའི་སྐབས་ལ་ང་རང་ཚོ་ཚང་མར་ཆ་རྒྱུས་ཉམས་མྱོང་ཇི་བཞིན་མེད་པས་མགོ་ཚོས་མ་ཚོས་ཀྱི་ངང་ནས་འབད་རྩོལ་བྱས་པའི་མཐའ་མ་ད་ལྟའི་གནས་སྟངས་སྐབས་སུ་སྤྱི་བཏང་འཛམ་བུ་གླིང་གི་ཤེས་ཡོན་སློབ་སྦྱོང་ཅི་འདྲའི་གྲས་སུ་སླེབས་ཐུབ་པ་ལྟ་བུ་བྱུང་བ་དེ་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་བསམ་བློ་ནང་སྤོབས་པ་སྐྱེ་ཡག་དང་སེམས་ནང་དགའ་སྤྲོ་སྐྱེ་དགོས་པ་ལྟ་བུ་རེད། འདས་པའི་ལོ་ཡུན་དེ་དག་གི་ནང་ལ་ཤེས་ཡོན་སློབ་སྦྱོང་བྱེད་སྟངས་སྐོར་ལ་ག་ལ་གང་འཚམ་གྱི་གོ་ལོན་པ་དང་། གཞིས་ རྩ་ཞིག་བཙུགས་ཡོད་པ་ཡིན་ཙང་། ད་ཆ་གཞི་མེད་པའི་གཞི་གསར་པ་བཟོ་རྒྱུའི་དུས་ཚོད་ཡོལ་ཏེ། གཞི་རྩ་ཡོད་པ་དེ་ཡར་རྒྱས་གཏོང་རྒྱུ་དང་། དེ་དག་ཚད་ལོངས་པ་བཟོ་རྒྱུའི་དུས་ཚོད་ལ་སླེབས་ཡོད་པ་དེ་ལ་ཚང་མས་དོ་སྣང་དང་འབད་རྩོལ་བྱེད་བཞིན་པ་ལྟར། བར་ལམ་ཤེས་རིག་གི་ཚོགས་འདུ་འདྲ་ཡང་ཚུགས་པ་རེད། ཤེས་ཡོན་སློབ་སྦྱོང་ཟེར་བ་དེ་སྤྱི་བཏང་གི་ལམ་དང་ལུགས་སྲོལ་ལྟ་བུ་མ་ཡིན་པར། མིའི་མི་ཚེ་སྐྱེལ་ཐབས་ཀྱི་འགྲོ་སྟངས་ཤིག་བཟོ་གི་ཡོད་པ་ཡིན་ཙང་། ང་རང་ཚོ་དངོས་ཡོད་གནས་ཚུལ་དང་བསྟུན་ཏེ་འགྲོ་སྟངས་ཡག་པོ་ཤེས་པ་ཞིག་བྱེད་དགོས། ལོ་10་15་གི་སློབ་སྦྱོང་བྱེད་པ་དེ་སོ་སོའི་མི་ཚེ་སྐྱེལ་རྒྱུའི་ལས་དོན་ནང་དུ་བེད་སྤྱོད་མ་ལག་མ་བྱས་པར་འགྲོ་ཐུབ་པ་ཞིག་བྱུང་ན། སློབ་སྦྱོང་བྱེད་པ་དེ་དངོས་གནས་དྲང་གནས་དོན་དང་ལྡན་པ་དང་སྙིང་པོ་ཡོད་པ་བྱུང་བ་རེད། སྤྱི་བཏང་ང་རང་ཚོ་བོད་མིའི་བསམ་བློ་གཏོང་སྟངས་དེ་ཕྲན་བུ་མི་འདྲ་བ་ཞིག་རེད། དཔེར་ན། རྒྱ་གར་གྱི་ཤེས་ཡོན་སློབ་སྦྱོང་སྤྲོད་སྟངས། དབྱིན་ཇིའི་དུས་ཀྱི་སྲོལ་ལུགས་ལྟ་བུའི་རིགས་དེ་ཚོ་ང་ཚོ་བོད་པར་རན་གྱི་ཡོད་མེད་སྐོར་ལ་ངེས་པར་དུ་བསམ་བློ་གཏོང་དགོས་པ་ཞིག་རེད། ང་རང་ཚོ་བོད་པ་ལ་སོ་སོའི་ལུང་པའི་གནས་སྟངས་ལ་གཞིགས་པའི་མི་ཐོག་ནས་མི་ཐོག་བར་བརྒྱུད་པའི་གོམས་གཤིས་ཤིག་ཡོད། གོམས་གཤིས་དེ་ཚོ་ནང་ལ་སྐྱོན་ཡོད་པའི་གོམས་གཤིས་ཀྱང་ཡོད་ལ། སྐྱོན་མེད་པའི་གོམས་གཤིས་ཀྱང་ཡོད། སྐྱོན་ཡོད་པའི་གོམས་གཤིས་རིགས་ང་ཚོས་ཉར་ཚགས་བྱེད་ཐུབ་ཀྱི་ཡང་མ་རེད་ལ། བྱེད་དགོས་དོན་ཡང་མེད། མི་གཞན་དག་ལ་མེད་པ་ང་རང་ཚོ་རང་ཆས་སུ་ཡོད་པའི་གོམས་གཤིས་འགའ་ཤས་ཉིན་རེ་ཉིན་རེ་མི་ཚེ་སྐྱེལ་བའི་སྐབས་ལ་ཕན་ཐོགས་དང་ཁེ་བཟང་ཡོད་པ་རིགས་དེ་ཚོ་ང་ཚོས་སྲུང་སྐྱོབ་བྱེད་པ་ལ་ངོ་ཚ་དགོས་པ་དང་སྤོམ་ཤོར་དགོས་པ་གང་ཡང་མེད། དེ་ཚོ་དང་མཐུན་ཞིང་རན་པ་ཞིག་ཡོང་བའི་བསམ་བློ་གཏོང་རྒྱུ་མེད་དམ་སྙམ། ཡིན་ནའང་ངའི་བསམ་བློ་ནང་དྲན་པ་ཙམ་ཞིག་རེད་མ་གཏོགས། ཁྱེད་རང་ཚོ་མི་ཁ་ཆེ་བ་ལྟ་བུ་དེ་བཞིན་ཞེས་ངས་ལབ་མི་ཤེས། དེ་ཚོ་གོ་བསྡུར་བྱས་ཏེ་བསམ་བློ་གཏོང་རྒྱུ་མེད་དམ་སྙམ་དྲན་ནས་ཞུས་པ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སློབ་སྦྱོང་སྤྲོད་སྲོལ་གྱི་རིགས་འདྲ་མིན་རྣམས་ལ་བརྟགས་ཏེ། མ་འོངས་བོད་དུ་བྱེད་སྟངས་ཇི་འདྲ་ཞིག་རན་མིན་བསམ་གཞིག་བྱ་དགོས། རིམ་པ་གཉིས་པ་ལྟ་བུ་དེ་ཡར་རྒྱས་གཏང་རྒྱུའི་མཚམས་ལ་སླེབས་ཀྱི་ཡོད་ཙང་། ངས་འབོད་སྐུལ་བྱེད་རྒྱུ་ལ། དགེ་རྒན་ཚོ་དང་དེ་ག་ནང་བཞིན་ལས་ཀ་བྱེད་མཁན་འབྲེལ་ཡོད་ཚང་མས་ཤུགས་བསྐྱེད་དེ། ཕྱོགས་གཅིག་ནས་ཉིན་རེ་ཉིན་རེ་ལས་ཀ་འཐུས་མ་ཤོར་བར་ཚགས་སུ་ཚུད་པ་གཅིག་དང་། གཉིས་ནས་ད་ལྟ་སོ་སོའི་ལས་ཀ་བྱེད་བཞིན་པའི་དེའི་ཉམས་མྱོང་ལ་གཞིགས་པས། ང་ཚོ་རྒྱ་གར་ནང་བསྡད་པའི་རིང་ལ་སློབ་སྦྱོང་སྤྲད་སྟངས་ད་ལྟ་ལྟད་མོ་ཡག་པོ་འདུག་གམ། དེས་གང་ལ་སྣེ་ཁྲིད་བྱེད་དགོས་པ་ག་རེ་འདུག་ད་དུང་དེ་ཙམ་མ་ཟད། མ་འོངས་པར་ང་རང་ཚོ་བོད་དུ་སླེབས་པའི་མཚམས་ལ་བྱེད་སྟངས་ག་འདྲ་ཞིག་དགའ་བ་འདུག་གམ། སློབ་སྦྱོང་སྤྲད་པ་ནི་མིའི་འཚོ་བའི་འགོ་འཛུགས་ཀྱི་ལས་དོན་གལ་ཆེ་ཤོས་ཤིག་ཡིན་པས། དེའི་སྐོར་ལ་ང་ཚོས་བསམ་བློ་ག་འདྲ་ཞིག་གཏང་དགོས་ཀྱི་འདུག་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ལམ་ག་འདྲ་ཞིག་སྟོན་དགོས་ཀྱི་འདུག་མགྱོགས་པོ་ཡོང་སྟངས་ག་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་ཚོ་སྐོར་ལ་དོ་སྣང་འདྲ་བྱས། ཉམས་མྱོང་འདྲ་གསོག་དགོས་ཀྱི་འདུག་ཉིན་རེ་ཉིན་རེ་འཚོ་བའི་བདག་ཕུལ་ཐུབ་ཙམ་མ་ཡིན་པར། དེ་ཚོ་སྐོར་ལ་བསམ་བློ་བཏང་ན་ཡག་པོ་རེད། ཁྱེད་རང་ཚོ་སློབ་གྲྭའི་གཞན་དག་ནང་ལ་ལས་ཀ་བྱེད་མཁན་བོད་པ་ཁ་ཤས་ཡོད་པ་ཚོས་ཀྱང་དོ་སྣང་བྱས་ཁུར་ལེན་དགོས། དངོས་གནས་སློབ་སྦྱོང་སྤྲད་ཡ་ཟེར་བ་དེ་མི་ཡི་མི་ཚེ་གཅིག་གི་བཟོ་ལྟ་བཟོ་རྒྱུ་ཡིན་ཙང་ལས་སླ་པོ་མ་རེད། དེ་འདྲ་ཡིན་ཙང་དེའི་ཁུལ་གྱི་མི་ཚོ་ག་རེ་བྱེད་ཀྱི་འདུག་ཕྱི་རྒྱལ་ལ་ཡང་ག་རེ་བྱེད་ཀྱི་འདུག་དམར་པོའི་རྒྱལ་ཁབ་ཁ་ཤས་ནང་ལ་ཡང་སློབ་སྦྱོང་སྤྲད་སྟངས་དེ་ཚོར་རིང་མ་དྲགས་ཐུང་མ་དྲགས་པའི་དགེ་མཚན་ཡོད་པ་ལྟ་བུ་ཡོད་པས། དེ་ཚོ་གྲས་ལ་ཡང་ག་འདྲ་འདུག་དོ་སྣང་བྱས། ཇུས་གཏོགས་དང་བྲིས། སོག་པོ་ཆོས་གྲགས་ཀྱིས་མི་སེམས་ཡུན་རིང་ཟད་པའི་རིན་འབབ་ཏུ། དེབ་ཆུང་འདི་ཉིད་མི་ཡི་ཡུལ་དུ་བཞག་ཟེར་བ་ལྟར། ཁྱེད་རང་ཚོ་ཉམས་མྱོང་བསགས་ཏེ་སོ་སོའི་མི་ཚེའི་རིང་ལ་རྣམ་དཔྱོད་གཏང་རྒྱུ་མ་བྱུང་ན་ཡང་། མི་ཐོག་རྗེས་མ་ཚོ་དེབ་ཆུང་གཅིག་ལས་མ་བྱུང་ན་ཡང་། བཞག་ཐུབ་རྒྱུའི་བསམ་བློ་བཏང་ནས་ཕན་གྱི་རེད། ཉི་མ་གཅིག་ཡིན་ན་ཡང་ཆུད་ཟོས་སུ་མ་བཏང་བར། སོ་སོ་དོ་སྣང་དང་འབད་རྩོལ་བྱེད་ཀྱི་ཡིན་ན། ང་ཚོའི་མི་རིགས་གཅིག་གི་བསམ་བློ་བཏང་དགོས་པ་ཡིན་ཙང་ཕན་གྱི་རེད། ད་དུང་ང་ཚོས་སྤོབས་པ་ཆེ་ཙམ་བཤད་པ་ཡིན་ན། ང་ཚོ་མི་རིགས་གཅིག་གི་བསམ་བློ་བཏང་བ་དང་ཆབས་ཅིག་ང་ཚོ་མི་རིགས་དེ་མི་རིགས་གཞན་དག་ལ་མིག་དཔེ་སྟོན་ཐུབ་པ་ཞིག་ང་ཚོས་བྱེད་ཐུབ་པ་ག་མ་ཐུབ་པ་ག་རེ་ཡོད་པ་རེད། ང་ཚོའི་ས་ཆ་རྒྱ་ཆེན་པོ་དང་མི་མང་པོ་མེད་པ་དེ་དག་ལ་ལམ་སྟོན་ཡག་པོ་ཞིག་དང་ཁྲིད་སྟངས་ཡག་པོ། སློབ་སྦྱོང་སྤྲད་སྟངས་ཡག་པོ་ཞིག་བྱེད་ཐུབ་ན། དངོས་གནས་ང་ཚོ་བོད་ལུང་པ་དེ་ཁྱད་མཚར་པོ་ཞིག་ཡོང་ཐུབ་རྒྱུའི་རེ་བ་ཏན་ཏན་ཡོད། རེ་བ་ཡོད་ཅེས་ཉལ་བསྡད་ནས་ག་ལས་རིགས་ཀྱི་ཁུར་ཡོད་མཁན་ཚོ་དོ་སྣང་ཡག་པོ་བྱ་དགོས། ངས་དོ་སྣང་བྱེད་ཀྱི་མི་འདུག་ཟེར་གྱི་མེད། ཧུར་ཐག་བྱེད་ཀྱི་ཡོད་པ་རེད། ད་དུང་ཡིན་ན་ཡང་ཉིན་རེ་ཉིན་རེ་ལས་ཀ་དེ་བྱེད་ཀྱི་ཡོད། དེང་སང་ལས་ཀ་ཡག་ཐག་ཆོད་ཡོད་ཅེས་སེམས་ལྷོད་ནས་མ་བསྡད་པར། ང་ཚོའི་མི་རིགས་སྤྱི་པའི་དོན་དུ་ཀླད་པ་མང་ཙམ་དཀྲུགས་ཏེ། བོད་བཟོ་བྱས་ན་ཡག་པོ་རེད་བསམ་པ་དྲན་བྱུང་། རེད་དམ་མ་རེད་ངས་འུར་ཤོབ་བཤད་ཀྱི་འདུག་གམ། ངོ་ཐོག་རེད་བསམ་པ་དྲན་གྱི་འདུག་དེ་གཅིག་བྱས། ཐུགས་རྗེ་གནང་།